གྲོགས་པོ་རྣམ་པ་ཚང་མ་སྐུ་ཁམས་བཟང་། ད་ལྟ་ང་ཡིན་སའི་ས་ཆ་འདི་ཡིན་ན་གཞིས་ཀ་རྩེ་གྲོང་ཁྱེར་གྱི་ས་ཁུལ་རེད། ད་ངའི་རྒྱབ་ལོགས་སུ་ཡོད་པའི་དགོན་པ་འདི་ཡིན་ན། དེ་ནས་དགེ་ལུགས་ཀྱི་གདན་ས་ཆེན་པོ་བཞི་ཡི་ཡ་གྱལ་གཙང་བཀྲ་ཤིས་ལྷུན་པོའི་དགོན་པ་འདི་རེད། དེ་ནས་གཙང་བཀྲ་ཤིས་ལྷུན་པོའི་དགོན་པ་འདི་ཡིན་ན་ཕྱི་ལོ་1447ལོ། དེ་ནས་ཏཱ་ལའི་བླ་མ་སྐུ་ཕྲེང་དང་པོ་དགེ་འདུན་གྲུབ་ཀྱིས་ཐོག་མར་ཕྱག་བཏབ། ད་སྐབས་དེ་དུས་གཞི་བདག་ཡིན་ན་དེ་ནས་དར་རྒྱས་བསོད་ནམས་དཔལ་བཟང་དང་། དེ་ནས་ཤོང་རྒྱལ་པ་ར་ཧོ། ད་ལྟ་འདི་གི་དཔལ་འབྱོར་བཟང་པོ་གཉིས་ཀྱིས་དེ་ནས་ད་གཞི་བདག་བྱས་ཏེ་སྐུ་གསུང་ཐུགས་རྟེན་གཙུག་ལག་ཁང་རྟེན་དང་བརྟེན་པར་བཅས་པ་དེ་ཚོ་ཐམས་ཅད་གསར་བཞེངས་ལེགས་གྲུབ་བྱུང་བ་དེ་འདྲ་རེད། དེ་ཡིན་དུས་དགོན་པ་འདི་གི་སྔོན་མའི་ཕྱག་མཚན་ལ་ཡིན་ན་དེ་ནས་བཀྲ་ཤིས་ལྷུན་པོ་བདེ་ཆེན་དཔལ་གྱིས་ཕྱོགས་ལས་རྣམ་པར་རྒྱལ་བ་གླིང་ཞུ་བ་རེད། དེ་ཡིན་ན་ང་ཚོ་དེ་རིང་དགོན་པ་འདིའི་ནང་དུ་སོང་སྟེ་མཆོད་མཇལ་མཉམ་དུ་བཟོ་རྒྱུ་དེ་འདྲ་ཡིན། ཡང་རྣམ་པ་ལྷན་རྒྱས་མཉམ་གཅིག་ཏུ་ཕེབས། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཆོས་མཇལ་གྱི་སེམས་པས་ད་བྱང་གི་ལམ་ཆེན། སུ་ཞིག་གི་མིག་ལ་མཆི་མ་འཁོར་བཞིན་དུ། ཁྱེད་ཀྱི་ཞབས་རྗེས་དེ་ནི་སང་གི་ཀ་བ་བཙུགས་ཡོད། གསོལ་བ་ཡང་ཡང་བཏབ་པས་རང་སེམས་བྱིན་གྱིས་བརླབས་སོང་། 抖音。